ཡ་ཇུ་ལེ། དེ་ནི་ཚང་མ་ལ་སྔ་དྲོ་བདེ་ལེགས་མཉམ་པོ་ཇུ་ཞུན། སྐྱོད་པ་ད་དེ་རིང་ང་དང་སྐྱབས་འགྲོ་དང་འབྲེལ་བའི་ཐོག་ནས་དེ་ནི་ཁག་10་པའོ་ཞུན་ཇུ། སྐྱོད་པ་ད་དེ་རིང་དམིགས་བསལ་ལས་དེ་ནི་ང་དང་ཞུ་ཅེས་ཤིག་ཡོད་མེད་ལ་ཀ་བོ་ཁྱེད་དེ་ནི་མདང་ནས་ང་དང་ཞུས་ཟེར་ནོ་ཀ་བོ། དེ་ནི་རྒྱུ་གང་ལ་དེ་ནི་སྐྱབས་སུ་སོང་བ། དེ་ནི་ཡུལ་གང་ལ་སྐྱབས་སུ་སོང་བ། དེ་ནི་ཚུལ་ཇི་ལྟར་དུ་སྐྱབས་སུ་སོང་བ་ཞུ་མཁན་པོ། ཚུལ་ཇི་ལྟར་དུ་སྐྱབས་སུ་ཆ་ནོ་ཞུ་ཅི་དང་། དེ་ནི་དཀོན་མཆོག་གསུམ་པའི་ཡོན་ཏན་ཤེས་པའི་ཐོག་ནས་དཀོན་མཆོག་གསུམ་ཟེར་ན་ག་ཟུག་ཞིག་ཡོད། སངས་རྒྱས་ཆོས་དགེ་འདུན་ཟེར་མཁན་པོ་ག་ཟུག་ཞིག་ཡོད། དེ་བོ་ཧ་གོ་བའི་ཐོག་ནས་སྐྱབས་སུ་ཆ་དགོས་ས་ནོ། དེ་བོ་ཧ་གོ་བའི་ཐོག་ནས་སྐྱབས་སུ་ཆ་ན། དེ་ནི་ཚུལ་ཇི་ལྟར་དུ་སྐྱབས་སུ་སོང་བ་ཟེར་མཁན་པོ་ཞུས་ཟེར་ན། ད་དེ་ག་ནས་དེ་རིང་ང་ད་དེ་ག་ནས་ད་མཇུག་མ་ཁྱེད་དེ་ན་དེ་ནི་སྐྱབས་འགྲོའི་བསླབ་བྱ་ཞུ་ནོག་ཕན་ཡོན་དང་བསླབ་བྱའི་སྐོར་ལ་སླེབས་པ་ནོག་ག་ལ། ད་འདི་ཞག་སྔོན་ལ་ངས་མགོ་མ་ནས་ཞུས་ཉིན་བྱ་འོ་ན་ཀ་བོ་ཁག་བཞི་ཕེ་སི་ཞུ་ནོག་དེ་བཞི་བོ་ཧ་གོ་དགོས་ཆེ་ཁག་ཅན་ནོ་ཞུ་ཟེར་ལ། རྒྱུ་གང་ལ་དེ་ནི་སྐྱབས་སུ་སོང་བ། ཡུལ་གང་ལ་སྐྱབས་སུ་སོང་བ། ཚུལ་ཇི་ལྟར་དུ་སྐྱབས་སུ་སོང་བ། དེ་ནི་སྐྱབས་འགྲོའི་བསླབ་བྱ་ཡང་ན་སྐྱབས་འགྲོའི་ཕན་ཡོན་ཟེར་དེ་ལ། དེ་བོ་ཧ་གོ་དགོས་ས་ན་དེ་བཞི་བོ་ཧ་གོ་ན་དེ་ནི་དེའི་ནང་ནས་དེ་ནི་རྒྱུ་དེ་ལ་སྐྱབས་སུ་སོང་བའི་རྒྱུ་ཙམ་ཡོད་མེད་རྒྱུ་ཅི་ཡིན་དེ་ཐོག་ཧ་གོ་དགོས་ཤེས། དེ་ནི་ཡུལ་གང་ལ་སྐྱབས་སུ་སོང་བ་ཟེར་དུས་སུ་སྐྱབས་སུ་ཆ་དགོས་ས་ནོ། ཡུལ་ཟེར་ན་འདི་ཡང་ན་ང་དང་གཟུགས་པོ་ཅོག་ལས་ཁྲིག་སེ་ཤེས། དེ་ནས་སྟག་ལ་ཟེར་སོགས་དེ་སོགས་ཡུལ་མ་ནོག་ཨི་བོ་ཁྱེད་དེ་ན་ང་དང་ཡུལ་ཟེར་ན་ཀ་ཟུག་ཤེས་ཆ་དགོས་ཤེས་ཟེར་ཀ་ནས་ཨ་ཟུག་པོ་ནོག་ཀ་བ་སྐྱབས་སུ་ཆ་དགོས་ཤེས་ཟེར་ཀ་འདུག་དེ་བོ་ཞུས་ཟེར་ན་ད་ལ། དེ་ནི་སྐྱབས་སུ་སུ་ཆ་དགོས་ཤེས་ཟེར་ཀ་ཆ་ཡོད་ན་དེ་ནི་སྐྱབས་སུ་སུ་ཆ་དགོས་ས་ནོ། དེ་སུ་ཞིག་སྐྱབས་སུ་ཆ་ད་ང་དང་སངས་རྒྱས་ཆོས་དགེ་འདུན་སུ་ལ་སྐྱབས་སུ་ཆ་ནོ་ཟེར་ན་སྐྱབས་སུ་ཆ་ན་ཆའོ། ཆ་ཅེས་སི་འོས་པ་ཡིན་ནོ། ཆ་ཅེས་སི་འོས་པ་དང་རྒྱུ་ཆ་འོས་པ་ཞིག་ཡོད་ཡིན་ནོ་ག་ཟེར། དེ་ནི་དེ་ཆ་འོས་པ་ཡིན་ན་དེ་རྒྱུ་མཚན་ཅི་ཡོད་ཀྱག་ཟེར་ཏེ་དེ་བོའི་ཐོག་ཞུས། དེ་ནས་ང་དང་མདང་དེ་གཟུགས་བརྗོད་ཅིག་དང་དེ་ནི་ཚུལ་ཇི་ལྟར་དུ་སྐྱབས་སུ་སོང་བ་བཟོ་ཅིག་དང་དེ་བོའི་སྐོར་ལ་ཞུས་ཟེར་ན་དེ་ནི་མཇུག་མའི་ཀ་དག་ས་ཆུ་རང་ཚོགས་ས་སྐྱབས་འགྲོའི་ཕན་ཡོན་དང་བསླབ་བྱའི་སྐོར་ལ་སླེབས་པ་ནོ་ག་ལ། ད་དེ་རིང་ངས་དམིགས་བསལ་ལས་དེ་སྐོར་ལ་མི་ཞུ། ད་ཐོ་རེ་ནས་ང་དང་ཞུ་ཅེས་ནོ་ཀ་བོ་ཁྱེད་དེ་ན་སྐྱབས་འགྲོའི་ཕན་ཡོན་དང་བསླབ་བྱའོ། ད་ཤོད་ད་ངས་ལྟ་བུ་ཞུན་བསམ། དེ་ནི་དེ་རིང་ང་དང་ཡི་ག་མདོར་བསྡུས་ཤིག་ཞུ་ཟེར་ན་ཐོ་རེ་ནང་ངིས་ཀ་ཞུ་མེད་ད་ལ་ང་དང་སྟོང་པ་བོ་རེན། དེ་ནི་ཉིན་ཞག་ནི་དྲི་བ་དྲིས་ལན་ཅི་ཞིག་ཡོད་ན་ཡི་ག་མཛད། དེ་ནི་དྲི་བ་དྲིས་ལན་ན་ཟུག་མཛད། ཉི་མ་གཉིས་སྟོང་པ་བོ་ན་ལྡེ་མོ་འདུག་ག་ལ། དེ་ནི་དེ་པ་ལ་ཡང་དྲི་བ་དྲིས་ལན་ཚོགས་བསམ་ཚུལ་ཚོགས་དེ་ཟུག་ཡོད་ན་ལྡེ་མོ་འདུག་དེ་ནི་དེ་སྟེང་ན་དེ་ནི་ང་དང་སྐྱབས་འགྲོའི་ཕན་ཡོན་དང་བསླབ་བྱའི་སྐོར་ལ་ཉི་མ་གཉིས་སི་སྟེང་ན་ང་དང་ཞུ་ཅེས་ནོ། སྐྱོད་པ་དེ་རིང་ངས་ཡི་ག་མདང་ནས་དེ་དང་འབྲེལ་བའི་ཐོག་ནས་དེ་ནི་ཁག་ཅན་ཟེར་ན་ད་དེ་ཚོ་ཁག་ཅིག་གི་བསམ་ཚུལ་ང་རང་བསམ་ཚུལ་ཁག་ཅིག་ཞུན་བསམ་པ་ལ། སྐྱོད་པ་ཉིན་ཞག་ཡི་སན་ཁན་ཡོད་ན་མགོ་ནས་མཇུག་ག་ཚང་མ་ཞིག་སན་ཐུབ་ན། དེ་ནས་ཡང་སྤེ་ར་མགོ་མཇུག་ཚང་མ་ཞིག་སན་ཐུབ་ན་རྒྱལ་ལ་རྒྱལ་དེ་མ་ནས་ཁ་ཅིག་ཕེ་ཅིག་ཉན་ཕེ་ཅིག་མ་ཉན། དེ་ནས་སྤེ་ར་ཚོར་ལ་མ་ཚོར་ལ་ཕེ་ཅིག་ཕེ་ཏེ་ར་ཅིག་ཚོར་དེ་ན་དེ་ནས། ད་སྤེ་ར་ཨ་བོ་ཡི་ཟུག་འདུག་ཨ་ཟུག་འདུག་ཟེར་ཚོགས་དེ་ཟུག་ཟེར་དོ། དེ་མ་ཉན་ན་མགོ་མ་ཚང་མ་ཞིག་ས་ན་མཛད་ད་ལ། ཡོ་གལ་ཏེ་ན་ངའི་བསམ་ཚུལ་ནོ། ཤོད་པ་ས་ན་ད་ང་དང་། དེ་བོ་ནོ་བདག་ནི་ཞུ་མཁན་ཚོགས་ས་དེ་ན་ང་དང་ནང་པ་ཡིན་དང་མན་ཟེར་མཁན་པོ་དཀོན་མཆོག་གསུམ་ལ་སྐྱབས་སུ་སོང་སྐྱབས་འགྲོ་རྣམ་པར་དག་པ་ཞིག་ཡོད་ན་སྐྱབས་འགྲོ་རྒྱུད་ལ་ཡོད་མེད་ནི་ཐོག་ནས་ང་དང་ནང་པ་ཡིན་མིན་པོ་ང་དང་ཐག་ཆད་དུ་ནོ་ཞུ་སི་ཞུ་ས་ལ། གཅིག་གཉིས་པའི་ཀ་དེ་ནི་དཀོན་མཆོག་གསུམ་ཅི་ཡིན་ཟེར་མཁན་པོ་སངས་རྒྱས་ཆོས་དགེ་འདུན་གསུམ་པོ་དཀོན་མཆོག་གསུམ་ཡིན་ནོ་ཟེར་ཏེ་ང་དང་ཞུ་ས་ལ། དེ་འོ་ང་དང་ཧ་གོ་གོ་ཤེས་མ་ཁག་ཅན་ནོ་ག་ལ། ནང་པ་ཡིན་ཟེར་པ་ནི་ཕ་ལ་སངས་རྒྱས་ཆོས་དགེ་འདུན་གསུམ་པོ། དེ་ནི་སངས་རྒྱས་ཆོས་དགེ་འདུན་པོ་ཀ་ཟུག་ཞིག་ཡིན་དེ་སོ་ཡོན་ཏན་ཀ་ཟུག་ཞིག་ཡིན་པ་ཌི་ཊེལ་ཁོ་རང་ང་དང་པུ་ར་གི་པུ་ར་ལག་མོ་གཙང་མ་གཙང་རྐྱང་ཧ་མ་གོ་ནའང་དེ་སེ་ཕྱོགས་ཙོགས་ཤིག་ང་དང་ཧ་གོ་གོ་ཤེས་མ་ཁག་ཅན་ནོ་ག་ལ། ཅིའི་ཕི་ཡིན་ནོག་ཞུ་ན་ང་དང་ནང་པ་ཡིན་ཟེར་ནོག་ཕྱོགས་གཅིག་ནས། ཕྱོགས་གཉིས་ནས་དེ་ནི་ང་དང་ནང་པའི་ཡུལ་ལ་སྐྱེ་མཁན་ཅིག་ཡིན་ཟེར་ནོག་ཕྱོགས་གསུམ་ནས་དེ་ནི་ང་དང་མདང་དེ་རིང་ཨི་ཙོགས་དུས་སུ་ནི་ག་དེ་ནི་ནང་པའི་ཆོས་སི་ཐོག་ག་དེ་ནི་སློབ་སྦྱོང་སལ་ཀ་ནས་དེ་ནི་ང་དང་ལགས་སུ་ནི་ན་མ་ནི་མི་འདྲ་ང་ཅན་གཅིག་སང་གཅིག་ཚ་ལགས་པ་མི་འདྲ་ང་ཅན་འདུག་དེ་ཟུག་ཡོད་པའི་སྐབས་དེ་ནི་ང་དང་ནང་པ་ཡིན་ཟེར་ཏེ་ཅང་བཤད་རྒྱུ་ཞིག་མིན་ན་སྐྱོ་མོ་ནོག་བསམ་པ་རག་ལ། ཕྱོགས་གཅིག་ནས། ཕྱོགས་གཉིས་ནས་རང་ནང་པ་ཆོས་ཟེར་དེ་ནི་ང་དང་ཙ་པིག་ཞིག་ཧ་མ་གོ་ན། ཐོ་རེ་ང་དང་ཅི་ཟེར་ཟེར་ན་ཀ་ཟུག་དཀའ་ངལ་ཅིག་འཕྲད་ན་སངས་རྒྱས་ཆོས་དགེ་འདུན་ཟེར་ན་སྟོང་པའི་ཙོགས་ཤིག་མ་ནི་ད་རྡོབ་རྡོབ་ཞིག་མ་ནི་ཅང་བསམ་བློ་འཁོར་ཆེ་མེད་མཁན་ཙོགས་ཤིག་ཆ་ཆེ་ནོ། ཀ་བོ་ཤེས་དེ་ན་སངས་རྒྱས་ཟེར་ན་ནི་དེ་ན་ང་དང་འདུ་ཁང་ངོ་ནས་ན་བཞུགས་མཁན་མཆོད་ཁང་ངོ་ནས་ན་བཞུགས་མཁན་སངས་རྒྱས་ཟེར་ཆོས་ནི་དེ་ན་ཀ་རིགས་དེ་ཡོད་ཀ་ནི་ཆོས་པོ་ཏི་ཡིན་ནོ། དགེ་འདུན་ནི་གྲྭ་པ་དགེ་སློང་ཡིན་ནོ་བསམ་ན་བས་སངས་རྒྱས་དཀོན་མཆོག་སངས་རྒྱས་ཆོས་དགེ་འདུན་གསུམ་དེ་ན་ག་ཚར་སོང་། དེ་མ་པ་སངས་རྒྱས་ཆོས་དགེ་འདུན་གསུམ་མའི་ཡོན་ཏན་ནུ་ཙ་ ཙ་པིག་ཞིག་ཧ་གོ་ན་དེ་ནས་དེ་འུན་བསམ་པ་བཏང་སྟེ་དེ་ནས་རང་དཀའ་ངལ་བར་དོ་མང་པོ་ཞིག་སེལ་ཅེས་སོ་སྐྱེ་ག་ལ། དེ་འུན་ནོ། སྐད་པ་ཨི་ཙོགས་སེ་ང་དང་དང་དེ་རིགས་ཟུག་ཡོད་དེ་སྐབས་པ་དེ་ནས་དེ་ཙོགས་སུ་ནི་ཀ་ནང་རྟགས་མ་བཅོས་ན་དེ་ནས་ང་དང་ཨ་ཟུག་ནོ་ཕངས་སོ་ནོ་བསམ་རག་ལ། གཅིག་གཉིས་པ་ནས་མདང་དེ་རིང་ང་དང་ངས་མཐོང་བཟོ་ག་ཟུག་ཅིག་མཐོང་ཟེར་ན་མི་ཡུན་ད་ནང་པ་ཡིན་ང་ཨི་ཟུག་ཡིན་ཟེར་ཤ་མར་ཧན་ཏེ་ཨ་ཟུག་འདུག་ག་ལ་ཤོག་འདུག་དེ་ནས་སེམས་ཤུགས་སྙིང་རུས་འདུག་དེ་ནས་ཨ་བོ་ཤེ་ནང་པའི་སྤྱི་དོང་སྤྱི་དོང་ཨ་ཟུག་འདུག་ནང་པ་ཨི་ཟུག་ཤི་ཅོག་ག་ཚག་ཟེར་ན་མི་ཡུན་མ་ནི་ང་དང་ལགས་སོ་མ་ནི་ནང་པ་ནང་པའི་བདའ་འདུག་སྙིང་རུས་འདུག་པད་བིང་དོང་དེ་གཅིག་ནས་མི་འདྲ་ཅོ་རུ་ག་ལ། དེ་ནང་བཞིན་ཅིག་དེ་ནི་ང་དེ་ནང་པའི་ཆོས་སུ་ཐོག་ག་སློབ་སྦྱོང་ཅོ་གོ་ཤེས་སུ་མ་ཁག་ཅན་ནོག་བསམ་པ་ལ་རྩ་བ་ཁོ་རང་ཨ་མ་ཙོག་པོ་མར་ས་ཙོག་པོ་ང་དང་ཡིན་ནོག་ཀ་བ་ཙོག་པོ་ཡིན་ནོག་བསམ་པ་རག་ལ་ང་དང་། དེ་མར་ས་ཙོག་པོ་མེད་ད་ལ་དེ་ནི་མགོ་བ་ལངས་ཏེ་ང་དང་ཀི་ཀི་སོ་སོ་ལར་རྒྱ་ལོ་ཀྱང་བཏང་སེ་འདུག་སེ་ང་དང་ཡི་ཟུ་ལོ་བརྒྱ་ཡི་ཟུ་འབུམ་བཏང་འདུག་ན་ད་ཁོ་དེ་ཟུག་ཞིག་ཡིན་ནོག་ག་ལ་དྲང་པོ་མ་ཟེར་སེ། བདེན་པའི་དེ་ནས་རང་ནང་པའི་ཆོས་ཟེར་དེ་འོ་ཙ་པིག་ཞིག་ཧ་གོ་ན་མ་ཌི་ཊེལ་པུ་རི་གི་པུ་ར་ཧ་གོ་ཐུབ་ཅེས་ད་ཚོ་ན་ཙ་པིག་ཞིག་ནང་རྟགས་ཆོས་ཟེར་ཧ་གོ་ཅེས་ཡོད་ཀྱག་ག་ལ་དེ་ཆོས་གོ་ཅེས་པོ་ཁག་ཅན་ནག་ཟེར་དེ་ངས་ཞུ་ཅེས་པོ་དེ་ཡིན་ན་ལ། ཞུ་ཅེས་སུ་རྒྱུ་མཚན་ཅི་ཡིན་ཞུ་ན། དེ་ནས་ལོ་ཁ་ཅིག་གུ་ནས་སྔོན་ལ། སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་མཆོག་གིས་དེ་ནས་ང་དང་ལགས་ལ་དེ་ནས་ལགས་ཟེར་ཉིན་ཞག་ནང་པ་འོ་དེ་ནས་ཆོས་དད་མ་རྒྱལ་ལ་འདུག་དེ་ནས་རྨོངས་དད་དེ་ན་དེ་ན་གཅིག་པོ་ཅོ་ཚེ་མ་འདུག་ག་ནང་པའི་ཆོས་ཟེར་སློབ་སྦྱོང་ཅོ་གོ་ཞིག་ཁག་ཅན་ནོག་ཧེ་ཟེར་ཏེ་མ་ནི་ང་དང་ཆེ་རྟགས་མ་ཞུ་ན་མ་ནི་ཁ་ངལ་ངལ་མ་ནི་རྒྱལ་བ་ཡིད་བཞིན་ནོར་བུ་མོལ་ལ་མཛད་མ་ནི། ཧ་ལམ་དེ་ན་ངས་མཐོང་བཟོ་ཡ་ནོག་ཧེ། ངས་ཐག་ཆོད་དེ་ཡོད་མེད་ད་ལ། ང་རང་མི་སྒེར་གྱི་ན་ང་རང་མཐོང་སྣང་དང་ང་རང་བསམ་ཚུལ་ཤར་ཅེས་སི་ང་དབང་ཆ་ཡོད་ཀྱང་ཧ་ལམ་དེ་ན་མི་ཡོད་ནི་ནང་རྟགས་མ་བཏང་བསམ་བསམ་ཙོགས་ཤིག་ཡོང་ས་ལ་རྒྱས་བརྒྱབ་ནས་གཉིས་གསུམ་གྱི་ནང་རྟགས་བཏང་སེ་ཡོད་ན་མ་ནི་རྒྱས་བརྒྱབ་ནས་མ་ནི་90་མ་ནི་རྒྱས་བརྒྱབ་ནས་95་ཞིག་ནང་རྟགས་མ་བཏང་དེ་ན་སྐྱབས་སུ་ཆེ་ཟེར་རྒྱལ་བ་རིན་པོ་ཆེ་ཕེབས་པ་བླ་མ་ཕེབས་ཚེ་ཕྱག་ཞིག་ཕུལ་དེ་སྐབས་གསུང་ཆོས་ཤིག་ཞུས་དེ་ན་བས། བས་ལོག་སྟེ་ཡང་ཐོ་རེ་རྒྱལ་བ་རིན་པོ་ཆེ་དང་བླ་མ་ནི་ཅི་གསུངས་ཟེར་མཁན་པོ་དེ་ཡམ་གྱི་མེད་ཀྱག་སེམས་པ་ལག་མོ་ཅི་ཟེར་བྱང་ཆུབ་ཀྱི་སེམས་སྒོམ་དགོས་སྟོང་ཉིད་ཀྱི་ལྟ་བ་སྒོམ་ཟེར་ཟེར་མཁན་དེ་ན་དེ་དེ་ཟེར་ཤེས་མ་ནི། བས་བ་ཀི་རྒྱལ་བ་རིན་པོ་ཆེ་དེ་ཀ་ཁག་ཅན་ཅི་གསུངས་ཟེར་མཁན་པོ་དེ་ཡམ་ཞིག་ནང་རྟགས་བཅོས་མིན་ནོ། དེ་ནས་ཤོད་པ་ས་ན་དག་ས་ངས་ཞུ་བ་ཚོ་ག་ཁོང་མ་ནི་ཆེ་རྟགས་མ་ཞུས་ན་དེ་ཟ་ནས་མ་ནི་པུ་ར་རྒྱལ་བ་རིན་པོ་ཆེ་ཁ་ངལ་ངལ་མ་ནི་ཆེ་རྟགས་མ་ཞུས་ན་དག་ས་ཞུ་བ་ཚོ་ཁ་ངལ་ངལ་མ་ནི་གསུང་བ་མཛད་མ་ནི་ལ་དྭགས་ས་ཕེབས་པའི་སྐབས་ཁ་ཅིག་ག་དེ་སྟེང་ན་རྒྱལ་བ་རིན་པོ་ཆེ་དེ་ཡམ་ཞིག་གསུང་མི་ནུག་ག་ལ། དེ་སྔོན་ལ་གསུང་ཟ་ནི་དེ་འོ་མོ་ལ་ར་འཇུག་མི་ག་ད་ཁྱོད་རང་ངོ་ནི་ཟུག་ཅོ་ཚེ་རྒྱ་ལ་ནོག་ཡིན་ན་ནང་མོ་ང་ཡོང་ཟ་ནི་ཁྱོད་རང་ངོ་ནི་ནང་པའི་ཆོས་སུ་དོ་ཨི་ཙམ་ཅིག་སློབ་སྦྱོང་ཅོས་པིན་ཨ་ཙམ་ཅིག་ཅོས་པིན་ཟེར་ཏེ་ཁྱོད་ཅག་ངོ་ནི་ལྟན་ཅི་ཞིག་ཅོ་ཧེ་མོ་ལ་ཟ་ད་རག་ནང་མོ་ཕེབས་པའི་ཅིག་གང་ཅང་ང་དང་ལྟན་རྒྱུ་ཞིག་མེད་དེ་ཟུག་མེད་དེ་ནས་དེ་ཡམ་ཅིག་གསུང་མི་ནོག་དེ་སྟེང་ན། དེ་སྟེང་ན་དེ་ནི་རྒྱལ་བ་རིན་པོ་ཆེ་སེམས་པ་ལག་མོ་ཅོ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ་མ་མཛད་ཟེར་ཏེ་དེ་ཐོག་ཁ་མང་པོ་གསུངས་མ་ནི། ད་སློབ་སྦྱོང་ཅོ་ཅེས་སི་སྐོར་དང་ནང་པའི་ཆོས་ཟེར་ཏེ་དེ་ཙམ་མ་གསུང་ང་ལ་ལོ་ཁ་ཅིག་སྔོན་ན་མ་ཧྲན་ཏེ་གསུང་ཟེར་འདུག་སྐྱོད་ད་དེ་ཡམ་ཅིག་ང་དེ་ནང་རྟགས་མི་ནུག་བསམ་མ་རག་ལ། དེ་ཡམ་ཅིག་ནང་མེད་ཅོ་རུག་བསམ་མ་རག་ང་རང་བསམ་བཟོ་ནོག་གཅིག་གཉིས་པ་ནི་ང་དང་ལྟེ་བོ་འདུག་བསམ་མ་རག་གི། ཡུལ་ཁག་སོ་སོའི་ནང་ང་དང་ཡུལ་ཚང་མའི་ནང་ཡོད་ཀྱག་མ་ཎི་ཚོགས་པ་གཅིག་གཅིག་ཚོགས་པ་གཉིས་གཉིས་ཚོགས་པ་གསུམ་གསུམ་ཚོགས་པ་ཟེར་ཚོགས་པ་མ་མང་པོ་ནང་བཀྲ་ཤིས་བདེ་ལེགས། བདེན་པའི་རྒྱལ་ལ་ནོག་མི་མང་ངོ་ན་ཆོས་སུ་སྐུལ་མ་ཅོ་ཅེས་ངས་ཐོག་ནས་སྙིང་ནས་དེ་འོ་ན་བཀྲ་ཤིས་བདེ་ལེགས་ཡོད་ད་ལ་བདེན་པའི་རྗེས་སུ་ཡི་རང་ཡིན་ན་དེ་འོ་ནི་ས་ཁག་ཆེ་ཡ་དེ་ནི་དེ་འོ་ནི། མི་མང་ངོ་ན་ཆོས་སུ་སྐུལ་མ་མཉམ་པོ་མི་མང་ངོ་ན་ཆོས་སུ་སློབ་སྦྱོང་ཨི་ཟུག་དང་ཨ་ཟུག་དང་ཟེར་མཁན་པོ་ཧ་ལམ་མེད་མཁན་ཙོགས་ཤིག་ན་ཚོགས་པ་ཁ་ཅིག་འདུག་ག་ལ། དེ་མ་ནི་མ་ཎི་ཚོགས་པ་ཡིན་གཅིག་གཅིག་ཚོགས་པ་ཡིན་ཞིག་གསོ་ཚོགས་པ་ཡིན་ཨ་ཡ་ཚོགས་པ་ཡིན་མཆོད་རྟེན་ཟེར་ག་ཨ་ཟུག་ཟེར་ག་རྒྱལ་ལ་ནོག་བདེན་པའི་རྒྱལ་ལ་ནོག་ངས་མ་ནི་རྒྱལ་ལ་མ་ནོག་མ་ནི་ཞུ་མེད་དེ་འོ་ན་དགེ་བ་ཡོད་ཀ་རག་ཏན་ཏན་ལ། ཡོད་ཀ་རག་ཡིན་ན་དེ་ཚང་མའི་མ་རྩ་འོ་ང་དང་ནང་པའི་ཆོས་སུ་སངས་རྒྱས་པའི་བསྟན་པ་ཞུ་མཁན་པོ་ནང་ནས་ཡོད་ཀ་རག་ང་མ་ནི་ང་དང་ཕི་ལོག་གི་དེ་མཆོད་རྟེན་དང་དེ་འོ་ན་ག་ནི་ཡོང་མ་ནོག་ག་ལ། དེ་འོ་ན་རྒྱལ་ལ་མ་ནོག་དེ་འོ་ན་བཞེངས་ཏེ་ས་ཟུག་མ་ནོག་ཞུ་མེད། དེ་གཅིག་པའི་ག་ནི་ཡོང་མ་ནོག་དཔེར་ན་ངས་དེ་འོ་ཞུ། དེ་རིང་སང་ལོ་མ་ནི་བརྒྱ་ཕྲག་མང་པོའི་སྔོན་ལ། དེ་ང་དང་པ་ཀི་སི་ཐན་ཨབ་གྷ་ནི་སི་ཐན་ཕྱོགས་ཀུན་ན་ནང་པ་དར་དེ་ཡོད་ཀྱག་ཡིན་ནའང་དེ་ནི་དེ་ན་ནང་པའི་སྐུ་དང་དེ་ཟུག་མང་པོ་བཞེངས་སེ་ང་དང་དག་སང་མཐོང་རྒྱུ་ཀྱག་དེ་སྐུ་དག་སང་བཞུགས་སོ་ཀྱག་ཡོད་ཀྱག་པ་ཡིན་ན་དེ་སྐུ་ཡོད་ཅེས་གཅིག་པོ་དང་དེ་གཅིག་པས་དེ་ནི་ང་དང་ཨ་ཟུག་གུ་དེ་ཙོགས་གཅིག་པས་དེ་མཆོད་རྟེན་དང་དེ་གཅིག་པས་ང་དང་ཨ་ཟུག་ནང་པ་སངས་རྒྱས་པའི་བསྟན་པ་རྒྱས་ས་མིན་ནོ། ནང་པ་སངས་རྒྱས་པའི་བསྟན་པ་འོ་ཁྱེད་དང་གཙོ་བོ་ནང་སེམས་མི་ཐོག་ནས་ང་དང་རྒྱས་ཤོས་ཡོད་དེ་ན། སྟོན་པའི་དམ་ཆོས་སྣང་ཡིན་ཏེ། རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་གསུངས་པ་ནང་བཞིན། འོ་དེ་འོ་ནོ་ག་ལ་གཙོ་བོ་ང་དང་ནང་པའི་ཆོས་སུ་དང་པོ་ལམ་བསླབ་པ་གསུམ་གྱི་ཉམས་ལེན་གྱི་ཐོག་ནས་ནང་པའི་སངས་རྒྱས་པའི་བསྟན་པ་ཟེར་མཁན་པོ་དེ་ནི་ཡོང་རག་མ་ནི་ཕི་ལོག་ཞིག་ནས་ང་དང་མ་ནི་མཆོད་རྟེན་ཅིག་ག་ཟུག་བཞེངས་སེ་དེ་ཟུག་ཞིག་བཅོས་བཏང་ཅེས་ཡོང་བཏང་ཅེས་ཅིག་ མེད་ཀྱག་ལ། དེ་བོ་ཚང་མ་སྦྱང་ཅེས་ཟེར་ན་དགེ་བ་དགེ་སྦྱོར་མང་དགེ་བ་མང་པོ་ཡོད་ཀྱག་ལ། བསོད་ནམས་ཀྱི་ཚོགས་མང་པོ་བསགས་ག་ནོག་དེ་བོ་བསགས་ག་མ་ནོག་ངས་དུས་ནམ་ཡང་བརྗོད་མེད་ད་ལ། ཡིན་ན་སངས་རྒྱས་སི་བསྟན་པ་བདེན་པའི་སྲུང་ཡིན་བསམ་ན་བདེན་པའི་གཞི་རྩ་བཙུགས་ཡིན་བསམ་ན་དེ་ནི་ང་དང་ནང་པ་སངས་རྒྱས་པའི་ཆོས་སི་ཐོག་སློབ་སྦྱོང་མ་བྱས་ན་མ་དཀགས་སོ་ནོག་ག་ལ། སྐྱོད་པ་ཟེར་ན་དེ་ཙོགས་ཚོགས་པ་མང་པོ་ཡོང་འདུག་དེ་ནས་མ་ཎི་བཏང་ཨ་ཟུག་ད་ད་ཟུག་ད་ཟེར་ཏེ་ཁྱབ་བསྒྲགས་བཏང་འདུག་ག་ནས་ག་རུ་ཨི་ཟུག་བཅོ་ད་ཟུག་བཅོ་ཕྱག་ཕུལ་ལ་དེ་བཅོ་ཟེར་ཏེ། དེ་ནས་མི་མང་ཚང་མ་མགོ་སྐྱོད་ད་ནོག་ང་དང་ལགས་སོ་ཟེར་སྐྱོད་པ། དེ་ནས་ཡང་དེ་ན་ག་ནས་མི་མང་ངོ་ནས་ག་ནས་ཞལ་འདེབས་འདུག་ཟེར་ན། དེ་ན་ག་ནས་མང་ཇ་ཨི་ཟུག་ཡིན་ནང་མང་ཇ་1000་ཨི་ཟུག་ཞིག་ཡིན། གཅིག་གཅིག་གཅིག་ཨི་ཟུག་ཞིག་ཡིན། མང་ཇ་ཚ་ཇ་ཨི་ཟུག་ཞིག་ཡིན། འདོན་ཐང་ཨི་ཟུག་ཞིག་ཡིན། སྒྲ་ཚིག་ལ་ཨི་ཟུག་ཞིག་ཡིན་ཟེར་བན་ཆེ་ཡེ། ངས་དེ་བོ་ངས་བཅོ་རུག་ཟེར་དེ་མ་ང་རང་སེམས་མེད་ན་མ་བན་ཆེ་བི་ཛི་ནེ་སི་ཙོགས་ཅིག་ཚོར་སོང་ང་རང་ང་རང་། ཡ་མཚན་བསམ་མཁན་ཚོགས་ཤིག་ཡོད་ཁྱེད་དེ་ན་ངས་མི་སུ་གཅིག་ག་ངས་གནོད་ཅེས་སེ་སྤེ་ར་ཞུས་སེ་མན། དེ་བོ་ཡིན་ནོག་ཟེར་ཏེ་ཐག་ཆོད་དེ་མ་འགྲིག་མ་ནོག་ཟེར་ཏེ་ངས་ཞུ་ང་རང་སེམས་མེད་ན་བསམ་ཚུལ་ང་རང་བསམ་ཚུལ་དོན་ཆེད་དུ་ང་རང་མཐོང་སྣང་པོ་ང་རང་ཞུ་ཆོག་ནོག་ག་ལ། དེ་ཟུག་ཞིག་ཚོར་ཆ་རོ་བན་ཆེ། དེ་ནས་དེ་ན་མི་མང་ངོ་ཞལ་འདེབས་ནོ་ནི་མི་མང་བཏང་ནོག་འགྲོ་སོང་པོ་ནི་མི་མང་ཞལ་འདེབས་100་200་ང་དང་ལགས་པོ་འདེམས་པའི་ཧ་ལ་བྱས་ནོག་དེ་ཚོ་ཞལ་འདེབས་པའི་ཐོག་ཅི་ཞིག་ཡིན་ན་ཨེག་དམ་དང་དེ་རིང་སྤྱི་ཚོགས་དྲ་རྒྱ་བརྒྱུད་དེ་ང་དང་མ་ནི་དཀའ་ངལ་བར་དོ་ཐོག་ང་ཅིག་དེ་ཟུག་བྱས་ན་ཨེག་དམ་མ་ནི་ལགས་པོ་ནི་མ་ནི་ཨ་ཟུག་བཏང་ནོག་ལ། དེ་ཙམ་གྱི་ང་དང་ཆོས་སེམས་དང་ཆོས་སྐྱོན་བསམ་ག་ནི་ཤིང་ཉིན་ཨ་ཟུག་ཡོད་ཀྱག་ག་ལ་ང་དང་ཚང་མ། སྐྱོད་པ་ས་ན་དེ་ཟུག་ང་དང་ཞལ་འདེབས་བ་འདེབས་བཏང་ཚེ་དེ་ཟུག་འགྲིག་ཆ་རོ། སྐྱོད་པ་ས་ན་ད་དེ་ཙོགས་ཚོགས་པ་མང་པོ་འདུག་ཨ་ལ། ང་དང་མང་པོ་རྒྱབ་མ་ནི་ཚོགས་པ་ཅི་ཅི་ཚོགས་པ་ཅི་ལོ། ད་ང་དང་ཡུལ་ལས་གཅིག་ཚོགས་པ་གཉིས་ཚོགས་པ་ཟེར་ཏེ་མ་ནི་མང་པོ་འདུག་ག་ལ། ཚོགས་པ་མིང་རེ་རེ་བཏགས་ཏེ་ཚོགས་པ་རེ་རེ་མིང་རེ་རེ་བཏགས་ཏེ་མ་མང་པོ་རྒྱག་ད་དེ་འུ་ནས་བདེན་པའི་དང་ཉེ་ཕྱོགས་ནས་དེ་འུ་ཞུན་བསམ་པ་རག་གཞན་འུ་ནས་བདེན་པའི་ཨི་ཚོགས་ཟུན་མ་ནས་སལ་ཆེ་དང་དེ་འུ་བདེན་པའི་རྒྱལ་ལ་ནོག་དེ་འུ་འོ་ཤེས་སང་ཡིན་ནོག་ག་ལ་མི་འུ་ན་འུ་ནུ་ན་མཉམ་པོ་མཉམ་པོ་མི་མང་འུ་ན་དེ་མཉམ་པོ་སློབ་སྦྱོང་སལ་དགོས་ཤེས་མ་ཁག་ཅན་འདུག་ཀ་བོ་ཁྱེད་དེ་ན་ནང་པའི་ཆོས་སི་ཐོག་ཁ་སློབ་སྦྱོང་སལ་དགོས་ཤེས་མ་ཁག་ཅན་འདུག་ཆོས་སི་ཐོག་ཁ་སློབ་སྦྱོང་སལ་ཟེར་ན་ཡང་ང་དང་བླ་མ་རིན་པོ་ཆེ་ཚོགས་འོ་དང་དགེ་བཤེས་ཚོགས་མཁན་པོ་ཚོགས་དེ་ནི་ད་ས་ང་དང་ཁྱོད་ཚ་སྣ་ཚོགས་དེ་ཟུག་ཞུས་སུ་ཁྱོང་ཟེར་ན་བཞུགས་ཤིག་ག་བོར་དེ་ན་བཀའ་སློབ་ཞིག་སལ་དེ་ནི་ནང་པའི་ཆོས་ཚོགས་ཚེ་དབང་ཞིག་སལ་ཅེས་ཞིག་དང་གསུང་ཆོས་ཞིག་སལ་ཅེས་ཅིག་པོ་མན་པ། མཉམ་པོ་ཆོས་སི་མི་མང་མཉམ་པོ་མཉམ་འདུག་སེ་དང་དེ་རིང་ང་དང་ཕྲུ་གུ་ན་སློབ་སྦྱོང་ག་ཟུག་བཏང་འདུག་དེ་ཚོ་ག་འདྲ་འདྲ་མཉམ་མཉམ་ཆོས་སེ་འདུག་སེ་དེ་ནི་མི་མང་ངོ་ན་ཧ་གོ་དང་ནང་པའི་ཆོས་སི་ཐོག་ག་སློབ་སྦྱོང་དང་བགྲོ་གླེང་བྱོ་ཨའོ་ཡོ། ཡང་ཆོས་སི་དབང་ལུང་མན་ངག་ཀུན་ཞུ་ཅེས་ཡང་སོ་སོའི་ཀྱག་བླ་མ་བཞུགས་ཤིག་ག་བཞུགས་སེ་ཆོས་སོ་ལ་མཛད་ཟེར་ཏེ་མ་སོ་ལ་མི་བྱ་ཟེར་ཏེ་ད་དེ་ཐོག་ན་ཡང་འགྲོ་སྟངས་སོ་སོའི་ཀྱག་ལ། ད་ས་ང་དང་གཙོ་བོ་ནང་པའི་ཆོས་སི་ཐོག་ག་སློབ་སྦྱོང་བྱོ་ཅེས་པོ། དང་ཅེས་པོ་དེ་ཟུག་ཞིག་ནོག་ཡང་སི་རིབ་དེ་ག་ནི་ང་དང་བླ་མ་དགེ་བའི་བཤེས་གཉེན་དང་དེ་རིང་ང་དང་ལགས་སེ་ན་བདེན་པའི་རང་གཅིག་ས་གཅིག་ཁ་ས་ཆོས་བརྒྱུད་རིས་མེད་དེ་ཐོག་ནས་དུ་ཧ་ལ་ཆེས་མ་ན་མཁན་པོ་འདུག་དགེ་བཤེས་འདུག་ཆོས་མཛད་མི་ནང་འདུག་ཡ་དེ་ཙོགས་སེ་མ་ནི་ང་དང་སྒྲུབ་པོ་ནི་ནང་འདུག་ཧ་ལ་ཆེས་དཀོན་མཆོག་གསུམ་འདུག་མ་ནི། བདེན་པའི་གཅིག་གི་སང་གཅིག་ཚ་ལགས་པ་ཨ་ཟུག་བིང་ཁན་ཀྱང་འདུག་རྗེས་སུ་ཡི་རང་ན་ང་དང་ངོ་ནས་སྤོབས་པ་ནོག་ཚང་མ། ད་དེ་འུན་དེ་ན་ང་དང་སྤོབས་པ་ཡིན་ང་དང་དེ་ཟུག་ཚ་ལགས་པ་འདུག་ཟེར་དུས་མ་འདུག་ག་དེ་འུན་ང་དང་ལགས་པའི་མི་ནོག་ང་དང་ལགས་པའི་མི་ཁོང་ངོ་ནས་སློབ་སྦྱོང་བཏང་བཅུག་ན་ནང་པ་སངས་རྒྱས་པའི་ཨི་ཟུག་བཅོ་བཅུག་ན་དེ་ན་ང་དང་ཙམ་ཞིག་ཕན་ད་ནོག་དེ་ན་ང་དང་བསྟན་ན། མི་བཞེངས་མི་ནང་པ་སངས་རྒྱས་པ་བསྒྱུར་བཅུག་ཅེས་པོ་ཁག་ཅན་འདུག་མི་བཞེངས་དགོས་ཤེས། དེ་ན་སི་རིབ་ང་དང་མཆོད་རྟེན་དང་མ་ཎི་དང་དེ་ན་ང་དང་དེ་ཨ་ཟུག་དང་དེ་ཟུག་བཅོ་ཅེས་བཞེངས་ཅེས་གཅིག་པོ་མན་པ་མི་བཞེངས་དགོས་ཤེས་ཁག་ཅན་འདུག་ནང་པ་སངས་རྒྱས་པ་མི་བཞེངས་དགོས་ས་མི་ནང་པ་སངས་རྒྱས་པ་བཞེངས་དགོས་ས་ནང་མ་ནི་ང་དང་དེ་བ་ཀི་ཡི་ཟུག་ནང་པ་སངས་རྒྱས་པའི་དེ་ཟེར་ཐོག་ནས་ནང་པ་སངས་རྒྱས་པ་མ་ནི་གྱེན་ལ་ཆ་ཅེས་ཅིག་དང་མང་སེ་ང་ཟུག་ཆ་ཅེས་ཤིག་མེད་ཀྱག་ལ་དེ་ཐོག་ནས་རྒྱལ་ལ་ཡིན་ནོག་ག་ངས་ལྟེ་བ་མ་ནི་དགག་པ་རྒྱབ་པ་མེད་དེ་ཀི་དེ་ཟུག་བཅོ་ནོ་མ་ནི་བསགས་ཚོད་དང་ཚོད་དོན་དེ་ཚང་མ་འགྲིག་མ་ནོག་དེ་མ་ནི་ཞུ་མེད་མ་ནི་དེ་རྗེས་སུ་ཡི་རང་ཡོད་ང་མ་ནི་རྒྱབ་སྐྱོར་ཡོད་ང་རྒྱབ་སྐྱོར་མང་པོ་བྱས་མྱོང་། ཡིན་ནའང་དེ་འོ་ན་མཉམ་པོ་མཉམ་པོ་ན་མི་མང་ངོ་ན་ནང་པ་སངས་རྒྱས་པའི་ཆོས་སུ་སློབ་སྦྱོང་བཏང་དགོས་ཤེས་ཁག་ཅན་འདུག་ཟེར་ཏེ་ངས་དེ་འོ་ཞུ་དེ་མ་ནི་ང་དང་ཙམ་ཞིག་ཨ་ཟུག་བཅོ་ནའང་དཀག་སོ་ནོག་ས་མ་རག་ལ། སྐྱོད་པ་ས་ན། མདང་དེ་རིང་ང་དང་དག་ས་བཞུགས་མཁན་ཚོ་ས་མཁན་པོ་དགེ་བཤེས་དེ་ནས་སྒྲུབ་དཔོན་དེ་ན་སོ་སོ་ང་དང་ཆོས་མཛད་མ་དེ་ཟུག་མང་པོ་འདུག་སུ་ཞིག་ག་ས་ལ་མཛད་ཟེར་ན་ཆོས་ས་ལ་མཛད་ཟེར་ན་མི་ས་ལ་མཛད་མཁན་ཕལ་ཆེར་མེད་འགྲོ་ཨ་ལ། བདེན་པའི་རང་ལ་ལ་ས་ཤ་ཚ་ཡོད་ཀྱག་སྐྱོད་པ་དེ་ཚོ་ཀུན་གྲ་སྒྲིག་མཛད་དེ་འོ་ན། དེ་ནས་ཨ་ཟུག་མཛད་རང་། དེ་ནས་མི་གཅིག་གིས་ཨ་བོ་ཞིག་ནས་ཡང་ང་དང་དཔེ་ཞིག་བསྐྱངས་ན་མདང་དེ་རིང་ང་དང་ཨ་ཟུག་གི་མཆོད་རྟེན་དང་སྔར་མེད་མཆོད་རྟེན་དེ་ཟུག་ཚང་མ་ཞིག་གསོ་མཛད་ར་དང་མང་པོ་ཞིག་མ་རྗེས་སུ་ཡི་རང་འདུག་ག་ལ། བདེན་པའི་རང་དེ་འོ་ནང་བསགས་པོ་དེ་དེ་འོ་གཞོན་སྐྱེས་ན་དེ་ཙམ་ཅིག་ཨ་ཟུག་མང་པོ་ཡོང་འདུག་ག་ལ། དེ་ཚོ་མཆོད་རྟེན་ཞིག་གསོ་མཛད་དང་དེ་ཟུག་རྗེས་སུ་ཡི་རང་དང་བདེན་པའི་རང་དེ་ཚོ་ཀུན་གཞོན་སྐྱེས་ཡོད་ནས་ན་ནང་པ་སངས་རྒྱས་པའི་དེ་ནི་ང་དང་སྟེ་སྙིང་ངུ་ནང་བདག་པོ་བརྒྱབ་སྟེ་དེ་ཟུག་བོར་ཤེས་སོང་མ་ངག་ཅན་ན་ག་ལ། དེ་འོ་ཡང་གཅིག་གིས་བཅོས་ན་དེ་སེ་ཡང་གཅིག་པོ་ཡང་མི་བཞེངས་བཅོ་ཡང་མི་དེ་ན་ཙོག་རྐྱང་རྐྱང་ཚང་མས་བཅོ་རུ་དེ་མན་པ། ཡང་ཁག་ཅིག་གིས་དེ་ཙོགས་ཞིབ་གསོ་ཟ་རིན་ཅིག་དང་མི་སྣ་ཟ་རིན་ན། ཁག་ཅིག་གིས་ཡང་ཨ་བོ་ཆོས་ཡང་ཀ་ཟུག་ཞིག་ཐོབ་འདུག་ཁག་ཅིག་གིས་ཡོན་ཏན་ནི་ཐོག་ནས་སློབ་སྦྱོང་ཐོག་ནས་ནང་པ་སངས་རྒྱས་པའི་ཆོས་ངོ་སྤྲོད་དེ་ཐོག་ནས་དེ་ཙོགས་སེ་ང་ད་ཏ་རི་ཀ་སོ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 འི་ཐོག་ནས་ང་ད་ཚོགས་པ་སོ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 འི་ང་ད་ཨ་ཟུག་བཅོ་ཐུབ་ན། གྲ་སྒྲིག་བཅོ་ཐུབ་ན་དེ་ནི་ང་ད་ཡར་རྒྱས་ཆ་ཆེ་ནག་ལ། དེ་མན་པ་གཅིག་གིས་བཅོས་ན་ཚོགས་པ་གཅིག་གིས་ཚང་མས་དེ་ག་འགྲན་མཁན་ཙོགས་ཤིག་དང་འགྲན་དེ་ད་ཁོ་མ་ནོག་པ་ལ། འགྲན་མཁན་ཙོགས་ཤིག་ཚང་མས་དེ་ན་ཙོགས་རྐྱང་ཅིག་འདུག་ཏུ། དེ་མན་པ་བདེན་པའི་རང་དེ་ནི་དེ་ཙོགས་བཅོས་ན་དེ་ནི་ང་ད་དེ་ནི་བདེན་པའི་རང་ཕན་ཐོགས་མ་ཆེན་མོ་སྐྱོད་ཀྱི་འདུག་བསམ་མ་རག་ལ་ངས། དེ་འོ་ངས་བདེན་པའི་རང་མ་ནས་ཡ་ཟུག་ཞུ་ཟེར་ན་ལ་སྙིང་ནས་ཞུ་ཟེར་བདེན་པའི། དེ་མན་པ་དེ་ནི་ཙོགས་རྐྱང་བྱས་ན་ཚོགས་པ་མང་པོ་བཙུགས། མིང་རེ་རེ་བཏགས། དེ་ནི་ཚོགས་པ་དེ་ཚོ་གི་ཡིན། དེ་ཚོགས་པ་ཨ་ཚོགས་པ་གཅིག་གི་ཚོགས་པ་གཉིས་ཚོགས་པ་གསུམ་ཚོགས་པ་དེ་ཚོ་རྐྱང་རྐྱང་ཟེར་ནས་འདུག་ཚོགས་པ་དེ་ནི་ཁོ་ཚོགས་པ་ནི་ཚོགས་པ་ནི་ཁོ་བརྟན་པོ་ཞིག་ཅང་མི་ཤེས། ནམ་ཞིག་དེ་ན་ལ་ཤོག་ག་མི་ཁ་ཅིག་ཧུ་ཤར་ཁ་ཅིག་དང་མི་ཁ་ཅིག་བདེན་པའི་ཧུ་ཤར་དང་ལྷག་བསམ་ཅན་སྙིང་སྟོབས་ཅན་དེ་ཟུག་རེ་ཡོད་ནོ། དེ་འུ་ནི་ད་ཁོ་བན་ཆེ་ཨ་ཟུག་ཅིག་ཟུག་ཆ་ཅིག་དང་དེ་ནི་ཚོགས་པའང་མེད་མཁན་ཅིག་དེ་ཟུག་ཆ་ནོ། དེ་ཞིག་ག་ཡང་ཁོ་འབུ་ཆ་ཅན་ཆོ་ཆ་ཅན་ཞིག་ཆ་ནོ་བ་ལ། བདེན་པའི་རང་དེ་ནི་དེ་འུ་ནི་ཡོད་པའི་སྐབས་པ་དེ་ནི་ཨི་ཟུག་རྣམ་པ་སོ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 འི་ཐོག་ནས་ང་ད་གྲ་སྒྲིག་སྣ་མིན་སྣ་ཚོགས་ཏ་རི་ཀ་སྣ་མིན་སྣ་ཚོགས་ཀྱི་ཐོག་ནས་ནང་པ་སངས་རྒྱས་པའི་ཆོས་སི་སློབ་སྦྱོང་བཏང་ཡོད་ན་དེ་ནི་མི་རེ་རེ་དང་ནི་ཙམ་ཞིག་ང་ད་ཨ་ཟུག་དེ་གོ་ཆོད་ད་ནོ་དེ་འོ། དེ་མི་སེ་ནང་པ་སངས་རྒྱས་ཆོས་སི་ཐོག་སློབ་སྦྱོང་བྱེད་ད་ཧ་གོ་ཚེ་ཡང་མི་ཤེས་སྤེལ་ཡང་མི་ཤེས་སྤེལ། བདེན་པའི་ང་ད་ནང་པ་སངས་རྒྱས་པའི་ཆོས་སུ་བཤད་དེ་ན་རྒྱུ་མཚན་དང་ལྡན་པའི་ཐོག་ནས་ང་ད་ཨ་ཟུག་གི་དེ་ན་སེམས་མི་གནས་སྐབས་སེམས་མི་ཞི་བདེ་དང་མཐར་ཐུག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཅེས་ཟེར་དེ་ཙོགས་སེ་ང་ད་ནང་པ་སངས་རྒྱས་པའི་ཆོས་སུ་ཨ་ཟུག་གི་རྒྱག་དེ་རྩ་བིག་ཞིག་ང་ད་སིལ་ཏེ་འགྲིག་ཆ་ཆེ་དེ་ཚོ་མི་རྒྱག་རང་ཉན་མཁན་པོ་སིལ་ཐུབ་ན་ང་ཅན་ནོ་རྒྱག་ལ། ནང་པ་སངས་རྒྱས་པའི་ཆོས་སུ་གཏོགས་པ་དང་དེར་ང་ད་སློབ་སྦྱོང་ཆོ་ག་ནུ་མཁན་པོ་དང་དེ་ནི་ང་ད་འདག་ས་སྒྲུབ་ཁང་དུ་མཁན་པོ་ཅེ་དགེ་བཤེས་དང་དེ་ཟུག་ཚང་མ་མ་ནི་ལོ་མང་པོའི་རིང་མ་ནི་15་20་རིང་ང་དེ་ཙམ་ཅིག་སློབ་སྦྱོང་མཛད་ད་ནོ་བ་ལ། ཤོད་ད་དེ་ཙམ་ང་དེ་ནང་པ་སངས་རྒྱས་པའི་ཆོས་པོ་གཏིང་ཟབ་པོ་དེ་ཟུག་ཀྱང་ལམ་བསླབ་པ་གསུམ་གྱི་ཉམས་ལེན་བརྗོད་ཅིག་དང་སངས་རྒྱས་སི་དེ་བ་ང་ད་སངས་རྒྱས་སི་གསུང་འདུག་གེ་ཨི་ཟུག་ཡིན་ནོག་ཟེར་ཏེ་ཁ་ཟིན་ཅིག་གཅིག་པོ་མ་ནོག་དེ་བ་རྒྱུ་མཚན་ཡོད་ཀྱག་བརྟག་དཔྱད་བཅོ་བཅོ་ཀྱག་རྒྱུ་མཚན་དང་ལྡན་པའི་ཐོག་ནས་སངས་རྒྱས་ཁོ་རང་གསུང་མཛད་དུས་ཀྱང་དཀའ་བོ་བསྲེགས་བཅད་བརྡར་བའི་གསེར་བཞིན་དུ་ལེགས་པར་བརྟགས་ལ་ང་ཡི་བཀའ་བླང་བར་བྱ་ཡི་མགུ་ཕྱིར་མིན་གསུངས་ཏེ། སངས་རྒྱས་ང་ཅན་ནག་དྲག་པོ་ནག་ཨི་ཟུག་ཡིན་ནོག་ཟེར་ཏེ་ང་གུས་པ་བྱ་སི་ཁྱོད་རང་ངོ་ནས་ཁས་ལེན་མ་བཅོ། ཁྱེད་རང་ངོ་ནས་ངའི་ཟེར་མཁན་པོ་བརྟག་དཔྱད་བཅོ་ཟེར། བསྲེགས་བཅད་བརྡར་བའི་གསེར་བཞིན་དུ་དེ་གསེར་ཞིག་ང་ད་ཐོབ་པ་ཡིན་ནོ། མགོ་མ་གསེར་བུ་འགྲོ་འགྲོ་གསེར་ཁོ་རང་ཡོང་མ་དེ་བོ་བཅད་དེ་བརྡར་ཏེ་མེ་བསྲེགས་ཏེ་དུག་བཅོས་ཏེ་བརྟག་དཔྱད་བཅོ་ཟེར་གསེར་ཡིན། ཨ་ཁོ་མེན་ཙོག་པོ་ཕི་ཡ་ནོ། དེ་ཙོག་ས་ངས་ཟེར་མཁན་པོ་བརྟག་དཔྱད་བཅོས་ཏེ་ཨི་ཟུག་བཅོས་ཟེར་སྙིང་པོ་ག་ཟུག་ཞིག་དེ་བོ་བརྟག་དཔྱད་བཅོས་ཟེར་དེ་ཟུག་ཁྱོད་རང་ངོ་ནས་ཁས་ལེན་མ་ནི། སངས་རྒྱས་བཅོམ་ལྡན་འདས་ང་ཅན་ནག་དྲག་པོ་ནག་ང་གུས་པ་ཡོད་ཟེར་ཏེ་དེ་ཟུག་ཁས་ལེན་མ་བཅོས་མོར་དེ་འདུག་བ། ཤོད་པ་དེ་ང་དང་རྒྱུ་མཚན་དང་དེ་ཟུག་ང་དང་དེ་ཙམ་གྱི་ཟུག་ཡོད་ཀྱག་ཤོད་པ་དེ་འོ་ནི་ཐོག་ག་ང་དང་མཛད་དགོས་ཤེས་པོ་ཁག་ཅན་འདུག་བསམ་པར་ཅི་ད་ང་དང་ལགས་ཟེར་ན་གཞོན་སྐྱེས་ཟེར་ན་དང་དེ་རེ་ང་དང་དེ་ཙོགས་སེ་ཡང་ནང་རྟགས་ཆོ་ག་མ་ནི་མེད་པ་མ་ནོག་ཡོད་ཀ་ནང་མང་པོ་འདུག་ག་ལ། མང་པོ་ཟེར་ན་ད་སྒྲིག་ཆས་བཟོས་ཀྱག་ལ། ཤོད་པ་ས་ན་གཙོ་བོ་གཙོ་བོ་ང་དང་ན་ཨ་ཟུག་གི་ཕ་མ་འོ་ནི་ག་མ་ཧྲན་ཏེ་རག་ལ་སོ། ཀ་བོ་སྐྱེ་དགུའི་ཐོག་ནས་ཡིན་འགྲོ་དང་ཅིག་ཁོང་ཅིག་ཡང་མོ་ལ་རག་བདེན་པའི་རང་དེ་བའི་ཐོག་ང་དང་ནང་པ་སངས་རྒྱས་པའི་ཨ་ཟུག་གོ་སངས་རྒྱས་སི་བསྟན་པ་དར་གོ་སེན་ང་དང་ནང་པ་སངས་རྒྱས་པའི་སངས་ཨ་ཟུག་གོ་གོ་སེན་བསམ་ན་སྐྱེ་དགུ་མ་ཁག་ཅན་འགྱུར་དེ་ནོ་ཨ་ལ། དེ་ན་ང་དང་མ་ཎི་བསགས་བྱ་དང་མཆོད་རྟེན་གཅིག་པུ་དེ་གཅིག་པུ་ང་དང་འགྲིག་ག་མ་རག་སྐྱེ་དགུ་ཙམ་ཞིག་ཁག་ཅན་ཡིན་ཟེར་ག་མོ་ང་དང་རྒྱུས་ནོ་ག་ལ། དེ་ན་ང་དང་ནང་པ་སངས་རྒྱས་པའི་ཆོས་སི་བསྟན་པའི་རྩ་བ་ཙོགས་པོ་ཁྱེད་དེ་ན་གཞི་འདུལ་བའི་ཉམས་ལེན་ནོ། འདུལ་བའི་ཉམས་ལེན་ནི་དགེ་འདུན་ནང་དགེ་འདུན་ནི་ཨ་ཟུག་པོ་ཐུག་ག་ནོ་ག་ལ། གཙོ་གཙོ་ནི་དགེ་འདུན། དེ་ནས་དགེ་འདུན་གྲྭ་པ་དགེ་སློང་དགོས་དེ་དགོས་ས་ནི་སྐྱེ་སྒོ་མེད་བཀག་ན་དེ་ནི་ང་ད་ག་ནས་ཡོད། ད་སྐྱེ་སྒོ་དང་འབྲེལ་ལོ་ཐོག་ནས་ནང་ནས་ཁོང་ནས་བཀའ་སློབ་མང་པོ་ས་ལ་མཛད་འདུག་དེ་བོ་ཁག་ཅན་གཅིག་ནོ་ག་ལ། ང་ད་གཉིས་ནས་དེ་ནས་ཕ་མ་འོ་ནས་རང་ཕྲུ་གུ་ནང་པ་ཞིག་བསྒྱུར་བཅུག་ནང་པ་བཅོན་བསམ་ན་རང་ཕྲུ་གུ་རང་ནང་པ་ཡིན་ཕྲུ་གུ་ནང་པའི་བཅོན་བསམ་ན་ནི་ནང་པ་ཚད་ལྡན་ཅིག་མཛད་བརྗོད་ད་ར་ཆོས་ཁས་ལེན་མ་ལེན་ནི་རང་འདོད་པ་ནོ་ག་ལ། ང་ནང་པ་ཡིན་ངའི་ཕྲུ་གུ་ནི་ནང་པ་ཅོ་ག་མན་ད་ཁོ་ཆོས་ཁས་ལེན་ན་མ་ལེན་ན་དེ་ཟུག་ཞིག་ནོ། ད་ཕྲུ་གུ་མི་ཚེ་གྲོད་པ་འགྲངས་ན་འགྲིག་བསམ་མ་ཡོད་ན་ནི་དེ་ན་ཀ་བོ་ར་ལ། དེ་མན་པ་ཕྲུ་གུ་མི་ཚེ་འགྲིག་ཅིག་གཅིག་པོ་མ་ནོ། ཕྲུ་གུ་ལམ་བཟང་པོ་ཞིག་དང་བདེན་པའི་རང་སྐྱེ་བ་ཕྱི་མ་ཁ་ཟེར་མཁན་ཅིག་དང་ནང་པ་ཚད་ལྡན་ཅིག་བསྒྱུར་ཡིན་བསམ་ན་ནི་ཕྲུ་གུ་ནང་རྟགས་པོ་དེ་ནང་པ་སངས་རྒྱས་པའི་ཆོས་སུ་ཐོག་ཁ་སློབ་སྦྱོང་ས་ལ་མཛད་ད་ལ། དཔེར་ན་ང་དང་གཟིགས་ཟེར་ན་ང་དང་ལགས་ཟེར་ན་ང་དང་མུ་སི་ལིམ་དང་ང་དང་བུ་དིས་དང་དེ་ཚོ་མང་པོ་དེ་དེ་ནང་ནས་མུ་སི་ལིམ་ཨ་ཅོ་ནོ་ནི་ཙམ་ཞིག་རང་ཕྲུ་གུ་རང་ཆོས་པོ་ཙམ་ཞིག་གཟུགས་ཆོས་ས་ལ་མཛད་འདུག་ང་ཅན་ནང་པ་དེ་བདེན་པའི་རང་ཁོ་རང་ནི་ཁྱུད་ཡིན་ནོ། ཁོ་ནི་སྤལ་ནོ་བ་ལ། བདེན་པའི་རང་རང་ཕྲུ་གུ་རང་ཨ་ཟུག་གུ་མུ་སི་ལིམ་ང་དང་ཨ་ཟུག་གུ་ཚད་ལྡན་ཅིག་བཅོན་བསམ་དེ་མུ་སི་ལིམ་ཁོ་རང་ངོ་ནི་ཆོས་ཟེར་ན་ཡོད་མཁན་ནང་བཞིན་ཆོས་ཅོ་བཅུག་སྟེ་ཆོས་ཟེར་ཕྲུ་གུ་ཆོས་བསླབ་བྱའི་ནང་རྟགས་སང་སེ་མི་འདྲ་མཛད་དོ། བདེན་པའི་རྗེས་སུ་ཡི་རང་དང་ང་ཅག་ནང་ང་དང་ཅི་ཕི་མ་ཉན་ནོག་དེ་ཅི་ཨ་ཟུག་མ་ཆ་ནོག་ རང་ཆོས་སི་རིན་མ་བོར་ནོག་ཚང་མ་རང་ཆོས་སི་རིན་ཐང་ག་ཟུག་ཞིག་ཡིན་ཧ་མ་གོ་ནོག་རིན་ཐང་ག་ཟུག་ཞིག་ཡིན་ཧ་མི་གོ་ཅི་ཅི་ནོག་ཟེར་ན་རང་ནང་པ་སངས་རྒྱས་པའི་ཆོས་སི་ཐོག་སློབ་སྦྱོང་མེད་ཧ་མ་གོ་དེ་ཐོག་ནས་ཆོས་སི་རིན་ཐང་པོ་ཧ་མ་གོ་ནོག་སྐྱོད་པ་ས་ན། དེ་ཟུག་མན་པ་ང་དང་ངོ་ནས་བདེན་པའི་རང་རང་ཕྲུ་གུ་ནང་པ་ཚད་ལྡན་གྱི་འགྱུར་བཅུག་ནས་མཚམས་ན་ནི་དེ་ནི་བདེན་པའི་རང་ང་དང་དེ་ཙོགས་སུ་ཆོས་སུ་སློབ་སྦྱོང་ངོ་ནང་སལ་དགོས་ཆེད་ཁག་ཅན་ནོག་བསམ་མ་རག་ལོ། ཆོས་སུ་སློབ་སྦྱོང་སལ་ཟེར་ཅི་དང་ཀ་ནས་མེད་དེ་ག་འདྲ་24་ཆོས་སིལ་བཅུག་དེ་ཆོས་ཨ་ཟུག་ཅོ་བཅུག་ཟེར་ར་མ་ནོག་ག་ལ། ཆོས་སེ་ཨ་ཟུག་ཆོས་སེ་སློབ་སྦྱོང་ཅོ་བཅུག་ཟེར་མ་ནོག་ཀ་འོ་ཀྱེ་དེ་ན་ག་འདྲ་24་ན་ཕྲུ་གུ་ན་འདུག་ཞོར་ལངས་ཞོར་རེ་ཀ་དེ་ན་ང་དང་ཆོས་སུ་ཐོག་ལབ་ཅེས་སུ་སྐྱག་ལ། སངས་རྒྱས་ཆོས་ཚོགས་མ་ནི་མི་འདྲ་མི་འདྲ་ལབ་ཅེས་སུ་སྐྱག་ངན་མེད་དེ་ནས་མདང་ནས་ངས་ཞུས་སོང་ངན་མེད། ཨ་ཟུག་གུ་ན་ཕྲུ་གུ་ཚོགས་པི་ལི་མེ་མེ་ལེ་ཚོགས་དང་ང་དང་ཕྲུ་གུ་ཚོགས་དེ་ཟུག་གུ་ན་སངས་རྒྱས་ཆོས་ཚོགས་མ་དང་དེ་ཟུག་གུ་ན་མ་ལབ་མ་དགོས་ས་ཁོ་རང་ཁ་ནང་ནས་ཡོང་ནོ་མདང་དེ་རུ་ཕྲུ་གུ་མང་པོ་ཞིག་ང་དང་སངས་རྒྱས་ཆོས་ཚོགས་མ་ཁ་ནས་ལབ་ནང་ད་རུང་མ་ཤེས་ཁ་ནོ་ཀྱང་དེ་འུན་སུའི་སྐྱོན་ནོག་ཟེར་ན་ཕ་མའི་སྐྱོན་ནོག་གཞན་མ་སུ་ཅིའི་སྐྱོན་མ་ནོག་ངན་མི་མི་ཡུལ་ན་ཡོང་ཅེ་མདང་དེ་མི་ཡུལ་ན་མི་ཡོང་ཅེ་ཅི་ནོག་ཟེར་ན་ངན་མི་མི་ཡུལ་ན་དེ་ཚོགས་ཨ་བ་ལེ་ཨ་མ་ལེ་འུ་ནི་ཨ་བི་ལེ་མེ་མེ་ལེ་འུ་ནི་ཁ་འདོན་མི་འདྲ་མི་འདྲ་རྡོ་རྗེ་གཅོད་པ་འཇམ་དཔལ་མཚན་བརྗོད་བར་ཆད་ལམ་སེལ་མི་འདྲ་མི་འདྲ་སེལ་ལེ་རང་ག་ལ་དེ་ཚོགས་བར་ཆད་ལམ་སེལ་ལུན་པད་ཁོ་རང་། ཁ་གྲངས་ཨ་ཟུག་སིལ་ཐུབ་མཁན་མང་པོ་རྒྱག་དེ་ན་ཚོགས་ས་ང་དང་ཚིག་ཤུལ་དཔེ་ཆ་ཀུན་ཁ་གྲངས་སིལ་ཐུབ་མཁན་མ་མང་པོ་རྒྱག་སྔན་མ་ཕྲུ་གུ་ཨ་ཟུག་མ་ཅོ་ཁ་ལོ་པ་བཏང་ཐུབ་མཁན། དེ་བོ་ཚང་མ་རང་ཕ་མ་འོ་ནས་སིལ་པ་ན་ནང་དེ་རེད་དེ་མེད་རྒྱག་སིལ་དང་ལབ་ན་ང་དང་མ་ཤེས་མཁན་མང་པོ་རྒྱག་དེ་བོ་ཅི་ན་ཟེར་ན་ཕ་མ་འོ་ནས་སྐྱོན་ནོག་བསམ་པ་དེ་སྐྱོད་པ་ས་ན་དེ་བོ་ནས་ཐོག་ང་དང་ནང་སྟག་མཛད་དགོས་ཆེ་མ་ཁག་ཅན་འདུག་བསམ་པ་དེ་བོ་ངས་བསམ་ཚུལ་ལུས་ཚུལ་ལ་ཞུས་ཟིན། དེ་རིང་དེ་ནི་ཐོ་རེ་ན་ང་དང་ཡང་ཨ་ཟུག་ཉི་མ་གཉིས་སྟོང་པ་ཡིན། དེ་སྟེང་ནས་དེ་ནི་ང་དང་ཡང་ཨ་ཟུག་ཞུ་ཅེས་ཡིན། དེ་ངས་ཨི་ཀ་དག་ས་ཞུ་མཁན་པོ་ཚང་མ་མི་ཞིག་ག་གནོད་ཅེས་ཤིག་དང་ཚོགས་པ་ཞིག་ག་གནོད་ཅེས་ཤིག་དང་དེ་ཟུག་ཞིག་མ་ནི་ཞུས་ཟེར་མ་ན་ལ་ང་རང་བསམ་ཚུལ་ཞུས་ཟེར་ནོ། ཡོད་ནོར་དེ་ཡོད་ན་ཁོ་ང་རང་བསམ་ཚུལ་ནོར་དེ་རང་ངས་ལྟ་སྟངས་ནོར་དེ་ནོ་ག་ལ། བདེན་པའི་ལྟེ་བ་ཁྱོད་རང་ཟེར་ཆོག་ག་མ་ནོག་ཁྱོད་རང་ཡུ་ཟུག་ཟེར་ཏེ་མི་འགྲིག་ཟེར་ཤེས་ཡང་ཅང་མི་རྒྱག་ཁོ་ཅི་ཡིན་ཟེར་ན་ཁོ་བསམ་ཚུལ་ཞུ་ཅེས་དང་དེ་ཚོ་ཁོ་སུ་ཞིག་ན་རང་དབང་ཡོད་དེ་ནོག་ལ། ང་རང་བསམ་ཚུལ་ཡོད་ཚུལ་ལ་འོ་དེ་ཞུ་ཟེར་ང་རང་མཐོང་སྣང་པོ་ཞུ་ཟེར་འོ་ཟུག་ཞིག་འདུག་ཟེར་ཏེ་དེ་ནི་ཚང་མ་ལ་ཐུགས་རྗེ་ཆེ་ཇུ་ལེ།